དེ་རིང་ང་ཚོ་དེ་རྒྱལ་གཅེས་དཔའ་བོ་བློ་དགའ་གིས་རང་ལུས་མེར་སྲེག་བྱས་བྱས། བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་སྲོག་བློས་བཏང་བྱས་པའི་གི་གནས་སྟངས་དེ་འདྲ་ཅིག་བྱུང་བ་སོང་ཙང་ཛ་དྲག་གི་ཐོག་ནས་ང་ཚོ་དེ་དེ་རིང་འཛོམས་དགོས་ཡ་ཅིག་དང་། ཁོ་རང་སྲོག་ཤི་བའི་རྐྱེན་གྱིས་ང་ཚོ་དེ་མྱ་ངན་འདི་མཉམ་དུ་དྲན་གསོ་བྱས་ནས་ད་ང་ཚོས་མ་འོངས་པ་ག་རེ་བྱེད་དགོས་ཀྱི་འདུག་སེམས་ཤུགས་འཕར་མ་ག་འདྲ་ཅིག་སྐྱེད་དགོས་ཀྱི་འདུག་དེ་འདྲས་ཀྱི་ཆེད་དུ་དེ་རིང་ང་ཚོ་དམིགས་བསལ་འཛོམས་པ་དེ་འདྲས་ཅིག་དང་། དཔའ་བོ་བློ་དགའ་ཡིན་པ་ཡིན་ན། སོ་སོ་སྒེར་གྱི་ཐོག་ནས་གཉེན་ཉེ་ཚན་དེ་འདྲས་གང་མེད། ཡིན་ན་ཆབ་སྲིད་ལངས་ཕྱོགས་ཀྱི་ཐོག་ནས་རང་བཙན་ལངས་ཕྱོགས་ཟིན་མཁན་ཅིག་དང་། བོད་རྒྱལ་ཁབ་དང་མི་རིགས་དང་རྒྱལ་བ་རིན་པོ་ཆེ་ལ་ཡང་གུས་བརྩི་ཞུས་བྱས། མི་ཚེ་གང་ཚང་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་བློས་བཏང་བྱེད་ཀྱི་ཡིན་བསམ་མེད་ཀྱི་མི་ཚེ་གང་ཚང་ཅིག་བློས་བཏང་བྱས་ཏེ་ལས་ཀ་བྱས་པ་མ་ཚད་ད་སྐུ་ཚེ་མ་ཟིན་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོད། ཁ་སང་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་དགོང་དག་ཆུ་ཚོད་6་པ་མ་ཟིན་ཅིག་གི་སྔོན་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་མདུན་ཐང་ལ་ཡང་ཁོ་རང་སྒེར་གྱི་ངོས་ནས་གྲ་སྒྲིག་ཨང་གསར་བྱས་ནས། ལག་ཐོགས་ཁ་པར་ཅིག་དང་ས་ལ་བཞག་པ། དེའི་མདུན་ལ་ཡང་ག་འདྲས་ཐོན་དགོས་ཀྱི་འདུག་པར་རྣམ་པ་ག་འདྲས་སྟོན་དགོས་ཀྱི་འདུག་གྲ་སྒྲིག་ག་འདྲས་འདུག་སུ་གང་ལ་མ་བཤད་པ་སྒེར་གྱི་ཐོག་ནས་དང་བླངས་བྱས་བྱས་རང་ལུས་མེར་སྲེག་ཕུལ་བ་རེད། དེའི་མ་བྱས་པའི་སྔོན་ནས་གྲ་སྒྲིག་རང་ལ་གཟིགས་དང་། ད་ང་ཚོ་ངས་ད་ལྟ་བཤད་མ་དགོས། ང་ཚང་མས་ཀྱིས་མཐོང་ཡོང་། ཁོ་རང་གི་ཁ་ཆེམས་ནང་དོན་ཚན་མང་པོ་བཤད་པའི་ནང་ནས་ངས་རྡོག་རྡོག་གསུམ་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱི་རྐྱེན་པས། རྒྱལ་བ་རིན་པོ་ཆེའི་གཟི་བརྗིད་ཀྱི་རྐྱེན་པས་བོད་པའི་སྤྱི་ཚོགས་ནང་ལོགས་ལ་རང་དབང་དང་དམངས་གཙོ་ཡོད་རེད། ཡིན་ནའི་བོད་ལ་རང་དབང་དམངས་གཙོ་མི་འདུག་ང་ཚོ་བོད་པའི་ཆོས་དང་རིག་གཞུང་ཕྱུག་པོ་ག་ཚོད་ཙམ་ཞིག་ང་ཚོའི་ངོས་ནས་སྤོབས་པ་དང་དེ་འདྲ་ཡོད་པ་ཡིན་ནའི་རྒྱ་མི་གིས་མུ་མཐུད་བྱས་གཅིག་སྟེང་གཉིས་དྲུག་ལོ་དེ་འདྲའི་མང་པོ་ཅིག་ལ་ཡ་རྩ་མེད་བཏང་ཡག་གི་ཐབས་ཤེས་བྱས་ནས། ད་ཉེ་ཆར་ཅིག་དང་ཨ་ནི་ཕྱི་ཟླ་7་པའི་ཚེས་1་ནང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཉམས་རྒུད་བཏང་ཡག་དང་མེད་པ་བཟོ་ཡག་གི་ཆེད་དུ་ཁྲིམས་ཁོ་རང་གསར་པ་དེ་འདྲ་ལག་བསྟར་བྱས་དེ་འདྲའི་བྱེད་དགོས་སོང་ཙང་། དེ་འདྲའི་གི་གནས་བབ་ཅིག་ལ་ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་བསམ་ཡག་གི་སེམས་ཤུགས་དེ་འདྲའི་ཅིག་འཁྱེར་བྱས། ང་ཚོ་ལ་དྲན་སྐུལ་གཅིག་བྱས། འདི་སྒང་ལ་ཐོས་པ་ག་རེ་བྱེད་དགོས་ཟེར་ན། ང་ཚོ་ནང་ཁུལ་རྒྱ་འདྲེ་མ་རྒྱག་གཅིག་གིས་གཅིག་ལ་ཡ་ནག་ནག་བྱས། སེམས་སྡུག་བྱས། གཅིག་གིས་གཅིག་ལ་ཡ་དབྱེ་འབྱེད་ཀྱི་ཆབ་སྲིད་བཙོག་པོ་དེ་མ་མཛད། རྡོག་རྩ་གཅིག་སྒྲིལ་བྱས་ཤོག་ལབ་ཀྱི་འདུག་རྡོག་རྩ་གཅིག་སྒྲིལ་བྱས་ཤོག་ལབ་ཀྱི་འདུག་འདི་ཁ་ཆེམས་དེ་ང་ཚོ་ཚང་མས་ཀྱི་སེམས་གཏིང་ལ་ཉར་བ་མ་ཚད་དུས་ད་ལྟ་ནས་ལག་བསྟར་བྱེད་ཡས་ཀྱི་དུས་ཚོད་དེ་འདྲ་རེད། ང་ཚང་མས་ཤེས་ཀྱི་ཡོད་རེད། སོ་སོའི་ལག་ཐོགས་ཁ་པར་སྒང་ལ་ཡ་དབྱེ་འབྱེད་ཀྱི་ཆབ་སྲིད་ཀྱི་ཐོག་ནས་ཁོ་གཅིག་གཅིག་རེད། གཉིས་གཉིས་རེད་ཟེར་གྱི་ག་ཚོད་བཤད་ཀྱི་འདུག་གས། གཅིག་བྱས་ན་ཁྱེད་རང་ཚོ་ནང་ལོགས་ལ་འདི་བཤད་མཁན་དང་འདི་ན་མཉམ་ཞུགས་བྱེད་མཁན་ཡོད་སྲིད་ཀྱི་རེད། ད་འདི་ལམ་སང་མཚམས་བཅད་ནས་རྡོག་རྩ་གཅིག་སྒྲིལ། བོད་རྒྱལ་ཁབ་མི་རིགས་དོན་དག་ལ་ང་ཚོ་ཚང་མ་སྐྱིད་ན་སྐྱིད་མཉམ་དང་། ཤི་ན་ཤི་མཉམ་དང་། སྡུག་ན་སྡུག་མཉམ་དང་། རྡོག་རྩ་གཅིག་སྒྲིལ་ཡིན་པའི་གི་འདི་ཁོ་རང་གི་སློབ་གསོ་ཡོད་ན་མེད་ན་གལ་ཆེ་ཤོས་དེ་འདི་རེད། འདིའི་མཇུག་དེ་ལ་ག་རེ་བཤད་ཀྱི་འདུག་ཟེར་ན། ད་ལྟའི་ང་ཚོ་བོད་ལ་ཡ་དཀའ་ངལ་འཕྲད་ཡ་ག་འདྲས་ཡོད་པ་ཡིན་ན། མཐའ་མ་དེ་ག་རེ་བྱས་ནས་བྱུང་མི་འདུག་ཟེར་ན། ང་ཚོ་རང་བཙན་མེད་པའི་རྐྱེན་རེད་ཤག་ཟེར་གྱི་དཔེ་གསལ་པོ་བཤད་ཤག་འདི་རང་བཙན་ལངས་ཕྱོགས་ཀྱི་སྐད་ཆ་མ་རེད། བོད་ཁྱོན་ཡོངས་ལ་ང་ཚོ་རང་བཙན་ཤོར་བ་རེད། རང་བཙན་ཚུར་བསྐྱར་ལེན་བྱེད་དགོས་རེད། ད་དེ་འདྲ་བྱས་ནས་སྐྱིད་པོ་བཏང་བྱས་མ་བསྡད་ཟེར་གྱི་ལབ་ཤག་འདི། མཇུག་སྡོམ་དེ་ག་རེ་བྱེད་དགོས་འདུག་ཟེར་ན། ད་ང་ཚོ་ལས་ཀ་ཐོན་པ་བྱེད་ཤོག་ཚིག་ནང་ལ་ཁོ་རང་གིས་བཤད་ཤག་ཚིག་མར་ཕབ་པའི་སྐབས་ལ་ཡ་དཔེ་གསལ་པོ་ག་རེ་འདུག་ཟེར་ན། ཀྲུང་དབྱང་ཏང་ཡ་དང་། ལྷག་དཀར་གྱི་གཞས་འཁྲབ་ཡ་འདི་མ་བྱེད་ལབ་ཀྱི་མེད། མི་རེ་ངོ་རེ་གིས་བོད་རྒྱལ་ཁབ་མི་རིགས་དོན་དག་ལ་སོ་སོའི་གི་འཇོན་ཚོད་དཔག་ཚོད་ཤེས་ཡོན་དཔལ་འབྱོར་ནུས་པ་ག་རེ་ཡོད་པ་ནི་འདི་བཏོན་བྱས་ལས་ཀ་བྱེད་ཤོག་ནུས་པ་གསར་པ་སྤུངས་ཤོག་འདི་ལབ་ཀྱི་འདུག་འདིའི་དོན་ཚན་གསུམ་དེ་ང་ཚོ་སེམས་པའི་ནང་ལ་ཉར་བྱས་ང་ཚོས་ཀྱི་ཤུགས་རྒྱབ་དགོས་ཡ་འདི་ཁོ་རང་གི་ཁ་ཆེམས་རེད། གཤིན་པོའི་ཁ་ཆེམས་ཟེར་མཁན་འདི་ལས་སླ་པོ་རྩ་བ་ཉིད་ནས་མ་རེད། གཤིན་པོའི་ཁ་ཆེམས་ཟེར་མཁན་འདི་ལྷག་མ་དེ་ཚོས་ཀྱི་ལག་ལེན་མ་བྱས་ན། ལྷག་མ་དེ་ཚོས་ཀྱི་ཉམས་ལེན་མ་བྱས་ན། སེམས་པའི་ནང་གི་གནོང་གིས་ཤི་གི་རེད། དེ་ཡིན་པ་སོང་ཙང་གཤིན་པོའི་ཁ་ཆེམས་དོན་ཚན་གལ་ཆེན་པོ་གསུམ་སེམས་གཏིང་ལ་བཞག་ནས། ད་ནས་ནང་ཁུལ་ཆབ་སྲིད་དབྱེ་འབྱེད་ཀྱི་ཆབ་སྲིད་བཙོག་པོ་དེ་མ་མཛད་པར་རྡོག་རྩ་གཅིག་སྒྲིལ་བྱས་ནས། རྒྱལ་བ་རིན་པོ་ཆེ་དབུ་ཁྲིད་གཅིག་རེད། ང་ཚོ་བོད་གཞུང་གཅིག་རེད། བོད་རྒྱལ་ཁབ་མི་རིགས་དོན་དག་ལ་ཡ་ལངས་ཕྱོགས་ག་རེ་ཡིན་ནའི་བོད་རྒྱལ་ཁབ་མི་རིགས་དོན་དག་རང་ལ་ཡ་ཤུགས་རྒྱག་ཤོག་བྱས་བྱས་འདི་ཁ་ཆེམས་གསུངས་རེད། འདི་ང་ཚོ་ཚང་མས་ཀྱི་སེམས་པའི་ནང་ལ་ཡ་བཞག་བྱས་ལག་ལེན་བྱེད་དགོས་ཀྱི་འདུག་བྱས་བྱས།